མ་དེའོ་ག་འདྲས་ཡིན་ནི། Truth about Tibetan Society ལ་བྲིས་ཞུ་ར། ད་ངས་འདུག་ཟེར་ཡང་ཏིས་ལྟ་ཡིན་པ་ཡ། ག་རེ་སྐོར་ལ་ཤེ་ན། སྒོར་གཞས་དང་ཨའི་ཌེན་ཊི་ཊི་ཡོད་ར། ད་སོ་སོ་གི་དཔུང་རྟགས་ལབ་ར། ད་འོ་འདི་སྐོར་ར་འོ་འདྲ་བཤད་ཤག་ར། བི་ཌིའོ་བཟོ་མཁན་འདི་སུ་རེད་འདུག་ལབ་ན། དཀར་སྒྲོལ་ཧ་ད་བོད་ནང་ལོགས་ཀྱི་བི་ལོག་གར་ཅིག་རེད། མོ་རང་ཡ་ད་མི་ཕལ་ཆེར་ཚང་མ་ངོ་ཤེས་ཀྱི་ཡོད་ར། དམིགས་བསལ་ངས་བོད་ནས་ཡོང་གི་རོགས་པ་ཚོ་ལྟ་ཡི་རེད་ཡ། For obvious reasons ད་སོ་སོ་བོད་ནང་ལོགས་ད་ངས་དྲུག་ར་ད་སུ་ཡིན་ནས་ར་སོ་སོ་ནང་ད་འདི་ད་རིང་ངས་ཁ་ཆེ་ར་རི་ཨེག་བྱས་རེད་མོའི་བི་ཌིའོ་ལ། རི་ཨེག་བྱས་ལབ་ན་ད་ང་རང་ཁ་ཆེ་ར་ང་རང་གི་བསམ་ཚུལ་བཤད་ཡ་ར། ད་མི་ཚང་མ་ལ་རེད་བསམ་ཚུལ་རེ་རེ་ཡོད་ར། ང་རང་ལ་བསམ་ཚུལ་ཅིག་ཡོད་ར་ད་ར། འོ་འདི་བཤད་རེད། གལ་སྲིད་ཡུ་ཊུབ་ནང་བི་ཌིའོ་ལྟ་མཁན་ཡིན་ན། བི་ཌིའོ་གཟིགས་མཁན་ཅིག་ཡིན་པ་ཡིན་ན། མགོ་ཚོས་ཡོད་རེད། ད་རི་ཨེག་ཤན་བི་ཌིའོ་ལབ་ན་ག་ལས་མེད་ཡ། རི་ཨེག་ཤན་ལབ་ན་ག་རེ་སྤྱི་བཏང་ནས་ཨིན་ཇི་ནང་ལོགས་རེད་ཡ། ད་ང་ད་ལྟ་དེ་ནས་ད་སྨོན་ལམ་AI ན་ངེད་ཀྱིས་ཕབ་ལེན་བྱས་ཡིན་པ་ཡ། འོ་འདི་དུས་ག་ལས་འདུག་ད་ཚིག་འདྲ་མ་འདྲ་སླེབས་འདུག་ད་ཡ། རྒོལ་ལན་འགྲོ་ད་ཨ་ནི་དེ་འདྲའི་ཚིག་གཉིས་གསུམ་ཅིག་སླེབས་འདུག་ཡ། ད་དཔེར་ན་མི་ཅིག་ངེད་ཀྱི་མོ་ཊ་བརྡབ་སྐྱོར་ར་མཐོང་ར་ད། འདི་ལ་ངེད་ཀྱིས་ཨ་ལབ་ཅིག་རེད། འདི་རི་ཨེག་ཤན་འདི་ག་རེ་ངེད་ཀྱི་རི་ཨེག་ཤན་རེད་ད། ཨ་མ་དཔེ་ས་ལས་ར་ཡ། འདི་ག་རེ་ངེད་ཀྱི་རི་ཨེག་ཤན་རེད། ཧའོ་ཟེར་ད་ཁ་ཤས་མགོ་ཚོས་མི་འདུག་མགོ་མ་ཚོས་ཡིན་ད་ག་ཚོད་རེད། མང་པོ་རེད་ཁྱེད་མ་རེད་ད། བརྒྱ་ཆ་1-2་རེད་ད། བརྒྱ་ཆ་1-2་ཡ། ངོ་མགོ་ཚོས་མེད་ཟེར་ད་འདོད་ཡ། འདི་ངས་ཁ་ཅིག་ལབ་བོར་ལབ་ན་ཁ་སང་ངའི་བི་ཌིའོ་ད་ཝིངས་ལབ་བོད་ནང་ལོགས་ཀྱི་གཞས་པ་ད་གུ་རུབ་ད་ཁོང་ཚོ་འདི་ལ་ངེད་ཀྱིས་རི་ཨེག་བྱས་རེད་ད། ད་འདི་བ་ལ་ཡང་ཀོ་མེན་ཊི་ཆོ་མེད་གི་དེ་ནས་ཁྱོད་འདི་ག་རེ་ཁོང་ཚོའི་དཀའ་ལས་རྒྱག་གི་ཨ། ང་ད་ཁྱད་པར་གོ་གི་མི་འདུག་ད། ང་ད་ཡོད་སྐྱིད་གི་འདུག་ཡ། ཀོ་མེན་ཊི་ད་འདི་མང་བྱེད་རོགས་བྱེད་རོགས། ང་ད་ཧ་གོ་ཡ། ཁ་གོ་ཁྱད་པར་མེད། ཀོ་མེན་ཊི་སུ་བེར་འགྲོ་ད་འདི་ཀོ་མེན་ཊི་ལ་ལན་རྒྱག་མཁན་འདུག་ཁ་ཤས། Replying to haters འགྲོ་ད། Replying to this reply ང་ད་འབྲེལ་བ་མེད་ཡ། ཁྱོད་ཚོ་ཁ་ལ་ན་བྱེད་མཁན་ཚོ་ལན་ད་རོགས། དེ་འདྲ་བྱེད་མཁན་ཚོ་ཁྱོད་ཚོ་ང་ག་རེ་ངས་ཁྱོད་ཚོ་ལ་གེའུ་དམིགས་བསལ་བྱེད་ཐུབ་མ་རེད། ཁྱོད་ཚོས་ང་ལ་གེའུ་བྱེད་ཐུབ་མ་རེད། སོ་ད་ར་རེད། ཨོ་ཁེ། ཨ་ནི་ཁྱོད་བོད་སྐོར་ལ་ཁ་ཞེ་ཡིན་འགྲོ་ད། ད་མི་གླེན་པ་རང་རེད་ད། འདི་ཚང་མ་ཡ་མི་གླེན་པའི་སྐད་ཆ་ག་རེ་སྐད་ཆ་ང་ཚོ་གླེན་པ་འགྲོ་ཤེས་ར། སོ་ད་ར་རེད་ཡ། འདི་ཚོ་ལ་ང་ཁ་ལས་ལན་རྒྱག་ཡ་ད་ཧེ་ཊར་སི་ལས་ར། ཧེ་ཊར་སི་ལ་འདི་ཚོ་ལ་ང་ལན་རྒྱག་ཡ་ད་ཨ་ནི་ཁྱད་པར་མེད། ཀོ་མེན་ཊི་ཡོད་ཤི་ན་ཚོ་འདྲ་ན་ད་ཡོད་ཤི་ན་ཚོ་འདྲ་ན་ཁབ་ཏུ་ཅེ་ནལ་ནས་ཀིག་བཏང་བཞག་ཚར་རྫོགས་ར། མཇུག་མ་ནས་ཀོ་མེན་ཊི་ཁྱེད་སྤྲད་འདུག་མ་ར། ད་ག་རང་རེད་ཡ། ངེད་ཀྱི་སྲིད་ཇུས་ཨིན་ཇི་ནང་ལ་པོ་ལི་སི་ད་ག་རང་རེད་ཡ། ཨ་ནི་སྐད་ཆ་དེ་ལ་བཞག་ནས་ཨ་ནི་ང་ཚོ་བི་ཌིའོ་ནང་འཛུལ་བ་མ་རེད། ཨ་ནི་མོ་ཡི་ག་རེ་ལབ་འདུག་ལྟ་འོ་ར། ཨ་ནི་འདི་ལ་པོ་ང་རང་ཚོ་ངེད་ཀྱི་བསམ་ཚུལ་ག་རེ་འདུག་མི་ཚང་མ་ལ་བསམ་ཚུལ་རེ་རེ་ཡོད་ར། ཁྱོད་རང་ཚོ་བསམ་ཚུལ་ག་རེ་ཡོད་ན་ཀོ་མེན་ཊི་ནང་བྲིས་རོགས་བྱེད་ར། བསམ་ཚུལ་གང་ཚ་ཀོ་མེན་ཊི་ནང་བྲིས་རོགས་བྱེད། ང་རང་བསམ་ཚུལ་བཤད་ཡིན་ར་ལྟ་ཡི་དེ། So let's go guys. Yo, what's up? ཚང་མ་What's up? What's up, man? What's up? ངས་དགའ་རོགས་ཚོ་ལ་ང་བལྟས་བསྡད་ཤག་མ་མཇལ་ཡུན་རིང་། ཚང་མ་མ་མཇལ་ཡུན་རིང་། འདི་ནས་ད་གོ་ད་ག་ལོ་ཡ་རེད་ཟེར་ན་བརྙན་ལ་དགོངས་པ་མ་ཚོམས་ཟེར་ལྷན་རྒྱས་ལ་ཅིག་ལབ་ཡ་ཡིན། ག་རེ་ཡིན་ཟེར་ན་ང་རང་སོ་སོའི་དམ་བཅའ་བཞག་མགྱོགས་དེ་ཏིག་ཙི་ཅིག་འཁྲུག་པའི་བཟོ་བྱས་སོང་། ག་རེ་ཟེར་ག་ཟིན་ཏེ་ངས་གཟའ་འཁོར་གཅིག་ལ་བརྙན་ཐུང་རེ་རེ་སྟོན་གྱི་ཡིན་ཟེར་དེ་ད་རྦད་དེ་བྱུང་ཁོར་མ་སོང་། ག་རེ་ཡིན་ཟེར་ན་ང་ཏོ་པ་ཁྱམས་ཁ་ཕྱིན་སུ་ལ་ཅམ་ཅམ་ཆགས་ཕྱིན་འདི་ཚབ་ད་ཡང་ང་གཟུགས་པོ་བདེ་མེད་བྱས་ཏིག་ཙི། མགྱོགས་པོ་ཞུ་འགྲོ་ད་ཡ། ད་ནོར་མལ་ལ་ལྟ་བཞག་ར། འདི་གང་ས་ད། ན། ཨ་ནི་འོ་འདི་བྱས་བྱས་ད། བརྙན་ཐུང་འདི་ད་རིང་བར་དུ་རྒྱང་པ་ཡིན། དགོངས་པ་ཁྱོན་མ་ཚོམས་རོགས་བྱས། འདི་ནི་ད་རིང་བརྙན་ཐུང་གཙོ་ག་ལ་རེད་ཟེར་ན་ང་ཁ་སང་བ་ཕྱི་ལོགས་ལ་ཡ་ཅམ་ཅམ་མང་པོ་ཕྱིན་སོང་ཨ། ཅམ་ཅམ་མང་པོ་ཕྱིན་ཕྱིན་ཚར་ད་ཡང་། ངས་དྲ་ལོགས་ནང་ནས་ཁ་པར་ནང་ནས་གནས་ཚུལ་མང་པོ་ཞིག་མཐོང་བྱུང་། འོ་དེ་ང་རའི་ཚོར་དངོས་ནང་དང་མཉམ་དུ་ཟུང་འབྲེལ་བྱས་བྱས་ང་ཚོར་སྣང་ཅིག་བྱུང་། འོ་ད་རིང་ཚོར་སྣང་དེ་མཉམ་སྤྱོད་བྱེད་དགོས་བསམ་བྱུང་བ། འདི་ནས་གནས་ཚུལ་གཙོ་བོ་ག་ལ་བ་རེད་ཟེར་ན། ད་ལྟ་ང་ཚོའི་ཁོར་ཡུག་འདི་ནང་བོད་པའི་སྤྱི་ཚོགས་འདི་ནང་ལོགས་ལ་ཡ་ར། གནས་ཚུལ་ཅིག་འདུག་འོ་དེ་ག་འདྲ་ལབ་དགོས་རེད་ད། གནས་ཚུལ་དེ་ཆེན་པོ་རེད་ཟེར་ན་ཆེན་པོ་མ་རེད། དེ་ལས་ཡང་གནས་ཚུལ་ཆུང་ཆུང་དེ་ལས་གྱོང་དེ་ཁྱད་མ་རེད། ངས་འདི་བྱས་ལྟ་དུས་ཙམ་པ་ད། ད་ལྟ་དྲ་ལོགས་ནང་ཡིན་ནའི་རེད། སྤྱི་ཚོགས་དངོས་གནས་དངོས་སུ་སོ་སོའི་འཚོ་བ་དངོས་ནང་ལོགས་ཡིན་ནའི་རེད། བོད་ཆས་གོན་མཁན་དང་བོད་གཞས་འཁྲབ་མཁན་མི་མང་པོ་མགྱོགས་འདུག་རེད་པ། ཡིན་ནའི་དངོས་གནས་བོད་སྐད་རྒྱབ་མཁན་དང་བོད་སྐད་རྒྱབ་མཁན་དང་སོ་སོའི་བོད་ཡིག་བྲིས་ཤེས་མཁན་དངོས་གནས་དཀོན་རུ་དཀོན་རུ་དང་ཉུང་རུ་ཉུང་འགྲོ་གི་དངོས་གནས། कितने प्रति དགོངས་དག guys ག་ཚོད་བདེན་པ་རེད་སྐད་ཆ་འདི། སྐད་ཆ་འདི་ག་ཚོད་བདེན་པ་རེད། བོད་ཆས་དང་བོད་གཞས་འཁྲབ་མཁན་མང་པོ་ཞེ་པོ་ཞིག་འདུག་མང་པོ་མང་པོ་འདུག་ཡིན་ནའི་བོད་སྐད་རྒྱག་མཁན་དང་། ཨ་ནི་བོད་སྐད་རྒྱག་མཁན་དང་། བོད་ཡིག་བྲིས་མཁན་ཉུང་དུ་ཉུང་དུ་དཀོན་རུ་དཀོན་རུ་འགྲོ་འདུག་ཨ་ནི་འདི་སྐད་ཆ་ག་ཚོད་ཅིག་བདེན་པ་ཡིན་མིན་ཁྱོད་ཚོ་ཀོ་མེན་ཊི་ལ་བྲིས་རོགས་བྱེད་དང་ར། ད་འདི་ལ་ག་ལབ་དགོས་ལབ་ན། ངའི་བསམ་ཚུལ་ལ་དངོས་གནས་རེད། དངོས་གནས་རེད་ཡ། དངོས་གནས་རེད། ད་འདི་ཡང་ སྐད་ཆ་དེ་ཕར་ཚུར་བསྐོར་ནས་དེ་སྒོར་གཞས་དེ་སྒང་ཐུག་ཡོད་ས་རེད་ད་མོ་རང་གི་ལས་ལ་རོ། ཨ་ནི་ཡིན་ནའི་ང་ཚོ་ད་ཡི་ད་མདུན་ལ་ལྟ་བ་ར་ཁ་ལས་དུ་ཡིན་ནའི་འདི་སྐད་ཆ་ང་ལ་ངེད་ཀྱི་བསམ་ཚུལ་བཤད་ན་ཕལ་ཆེར་དངོས་གནས་རེད་རོ། དེ་མིག་ཐོག་ལག་ཟིན་རེད་རོ། བོད་ཡིག་བྲིས་ཤེས་མཁན་དངོས་གནས་དཀོན་རུ་དཀོན་རུ་དང་ཉུང་རུ་ཉུང་འགྲོ་གི་དངོས་གནས། ཨ་ནི་ད་དེ་རྒྱུ་མཚན་ག་རེ་ཟེར་ན་ངས་འདུག་ཟེར་ལྟ་དུས་ད་ང་རང་སོ་སོའི་བསམ་བློ་ཞིག་དང་ང་རང་སོ་སོའི་འདི་རྒྱུ་མཚན་འཚོལ་དུས་ཙམ་པ་དེ་མིན་འགྲོ་བསམ་གི་ག་རེ་ཟེར་ན་བོད་ཆས་གོན་ཡག་དང་བོད་གཞས་འཁྲབ་ཡག་དེ། དཀའ་ལས་ཟེར་མཁན་ཡོད་མ་རེད་པ། ཚང་མ་ལོ་ད་དཀའ་ལས་ཅིག་དགའ་དགའ་སྤྲོ་སྤྲོ་དང་སྐྱིད་པོ་བཏང་ཡག་ཅིག་གི་ཆ་ཤས་ལ་འགྲོ་གི་འདུག་ཨ། ཁ་ལོ་རེ་གཞས་དང་ཞབས་བྲོ་འཁྲབ། ཨ་ནི་བོད་ཆས་གོན་དེ་ཟེར་དུས་ཙམ་པ་ཨ་ནི་ཡང་བོད་ཡིག་སྦྱང་ཡག་དང་བོད་སྐད་བཤད་ཡག་དེ་ཏིག་ཙི་དཀའ་ལས་རྒྱབ་ཡག་དང་སློབ་སྦྱོང་བྱེད་ཡག་དང་ཡི་གེ་སྦྱང་ཡག་སྒང་ལ་འགྲོ་གི་ཡོད་ཙང་ཨ་ནི་དེ་ཏིག་ཙི་ཁག་པོ་ཆགས་ཡག་དེ་འོ་དེ་རྒྱུ་མཚན་མིན་འགྲོ་བསམ་གི། ད་རྒྱུ་མཚན་དེ་ལབ་ཚར་བ་ད་ག་དེ་འདྲས་བྱེད་ཡག་གི་རྒྱུ་མཚན་དེ་འོ་འདུག་བྱས་ཐོན་སོང་ཨ། འདི་ཡིན་ན་མིན་ན་ཧ་གོ་མ་བྱུང་ཨ། ཡིན་ནའི་ད་དེ་ངའི་ཆ་ནས་འདུག་བྱས་བསམ་བློ་བཏང་དུས་ཙམ་པ་ངས་འོ་འདི་ཞིག་རྒྱུ་མཚན་ཅིག་མིན་འགྲོ་ཨ་བསམ་པའི། ངས་ཧ་གོ་བྱུང་། ངས་ཧ་གོ་བྱུང་། ང་རའི་ལྟ་བ་ནས་བཤད་ན་དེ་འདྲས་བྱེད་མགྱོགས་དེ་ཡག་པོ་མ་རེད་ཤག་བསམ་པའི། ག་རེ་ཡིན་ཟེར་ན་བོད་ཆས་གོན་ཡག་དང་བོད་གཞས་འཁྲབ་ཡག་དེ་མི་མང་པོ་ཅིག་གིས་བྱེད་ཤེས་ཀྱི་རེད། མི་མང་པོ་ཅིག་གིས་མི་རིགས་ཁྱད་པར་མེད་པ་མི་མང་པོ་ཅིག་གིས་སྦྱང་ན་སྦྱང་ཤེས་ཀྱི་རེད། ལམ་སང་རེད། དཔེ་ཆ་བཞག་སོང་རང་ཨིན་ཇི་མི་དང་རྒྱ་མི་ཅིག་ལ་ཡང་བོད་ཆས་གཡོགས་ན། གོན་མ་ཐུབ་ཡག་ཁྱད་ཡོད་མ་རེད་དངོས་གནས། ད་བོད་སྐད་རྒྱབ་ཡག་དང་བོད་ཡིག་མར་བྲིས་ཤེས་ཡག་དང་འོ་དེ་གས། ད་དེ་བོད་རྒྱ་མི་ལ་གཡོགས་མི་འདུག་དེང་སང་། བོད་ཆས་དང་བོད་གཞས་འཁྲབ་ཡག་དང་དེ་ཚང་མ་རྒྱ་མི་དང་དེ་ཚོ་ལ་གཡོགས་མི་འདུག་རོ། སོ་སོ་སྐད་དང་ཡིག་རིག་གཞུང་སྒང་ལ་ཡང་སླེབས་དུས། མིག་གིས་མཐོང་མཐོང་བ་རེད་ད། མ་ནི་སྦྱང་ཡག་དེ་དཀའ་ལས་ཁག་པོ་ཆགས་རེད། བྱས་ཙང་མི་རིགས་གཅིག་ངོས་ནས་བཤད་ན་སྐད་དང་ཡི་གེ་ནི་མི་རིགས་གཅིག་གི་རྩ་བ་ཡིན་ཟེར་ཡག་དེ་བྱས་རྗེས། སྐད་དང་ཡི་གེ་དེ་ཡིན་གཅིག་མིན་གཅིག་ཆོབ་དང་སྦྲགས་ནས་ངེད་ཀྱི་ཡ་ད་དེ་ཆོབ་དང་སྦྲགས་ནས་ད་ངས་ཅིག་ཁྱོད་ཚོ་གི་བརྙན་ཐུང་ངས་ཅིག་བི་ཌིའོ་མང་པོ་ལྟ་གི་ཡོད་ན། ཁྱོད་ཀྱིས་བི་ཌིའོ་ལྟ་གི་ཡོད་ན་ངེད་ཀྱི་སྐད་བཤད་དུས་ག་དུས་ནས་ཕལ་ཆེ་བ་ཅིག་ཡ་ད་ཨིན་ཇི་ནང་ལ་སར་ཀ་ཟམ་རེད། ད་སར་ཀ་སི་ཊིག་ང་དེ་མི་སར་ཀ་ཟམ་ང་སྐད་བཤད་དགོས་ཡ། ཨ་ནི་དེ་ད་ང་རང་རང་ཨེ་འདྲ་རང་རེད་ཤག་ད་དེ་ཨེ་འདྲ་རང་བཟོས་བཞག་འདུག་ཡ། ང་རང་ད་ཁ་ལོ་རེད། ཨེ་འདྲ་རང་ཆགས་འདུག་ར། ཨ་ནི་ཡིན་ནའི་ཡ་ད་མོ་རང་གི་ལབ་ཡ་དེ་ཡང་སྐད་ཆ་ཁ་ལོ་བདེན་པ་རེད་ད། བདེན་པ་རེད་འདུག་ད་ཧ་ད་བར་དུ་བདེན་པ་རེད་འདུག་ད་ང་རང་མོས་མཐུན་ཡོད་ན་མོས་མཐུན་ཡོད་ཀྱི་རེད་འདུག་ད་ང་རང་མོས་མཐུན་ཡོད་ཀྱི་རེད། དང་ཡི་གེ་ནི་མི་རིགས་གཅིག་གི་རྩ་བ་ཡིན་ཟེར་ཡག་དེ་བྱས་རྗེས། སྐད་དང་ཡི་གེ་དེ་ཡིན་གཅིག་མིན་གཅིག་ངས་བྱས་ན་གཞས་དང་ཞབས་བྲོ་དང་དུག་ལོག་གོན་ཡག་དེ་ལས་ལྷག་པ་ཅིག་བྱས་རྗེས་ཡང་དངོས་གནས་ག་ལོག་ར་ཅིག་རྩ་བ་ཅིག་ཡིན་བསམ་བྱས་ཡང་ཟིན་ཡག་ཟིན་དགོས་ཡག་དེ་གལ་ཆེན་པོ་ཅིག་རེད་ཤག་ག་རེ་ཡིན་ཟེར་ན་མི་མང་ཆེ་ཅིག་གིས་དེ་སྒང་དོ་སྣང་བྱེད་ཀྱི་མི་འདུག་བ། འོ་དེ་ཅིག་བྱས། འདི་ཚར་ད་ག་འདི་ནས་ངས་དུང་དོ་ཅིག་ག་ལོག་རེད། ད་ལྟའི་སྤྱི་ཚོགས་འདི་ནང་ནས་དུང་དོ་གནས་ཚུལ་གཅིག་དོ་སྣང་བྱུང་། གནས་ཚུལ་འདི་ག་རེ་ཟེར་ན། ད་འདི་ག་འདྲ་ལོག་རེད། དུག་ལོག་གྱོན་ཡ་དང་དེ་གཅིག་པོ་གཅིག་ལས་སྐད་ཡིག་འདི་གལ་ཆེ་རེད། ངའི་བསམ་ཚུལ་ལ། བསམ་གོ་དེ་ལྟ་ཡ། ལྟ་ཡ་མི་འདུག་སྒོར་གཞས་འཁྲབ་མཁན་དེ་ཚོ། ད་དེ་ཚོ། ད་སྐད་ཆ་རྫོགས་ཡ་ཡོད་མ་རེད་ག་ཕ་ད། ག་ཚོད་ལ་ས་རང་ད་པོ་དུ་ར་སྒོར་གཞས་ཅིག་ཅིག་སྒོར་གཞས་སྒང་ལ་ད་བསམ་ཚུལ་བཤད་མཁན་མང་པོ་ད། སྒོར་གཞས་སྒང་ལ་བསམ་ཚུལ་བཤད་མཁན་དེ་ཅིག་བཤད་མཁན། འབྲེལ་བ་མི་འདུག་ཁྱེད་མཁས་པ་འགྲོ་ཁྱེད་སུས་དེ་སུས་མི་འདུག་སོ། ད་ངས་རྗེས་ནས་ལབ་འོང་དེ་ཡིན་ནའི་མཁས་པ་ད་ཁྱེད་སུ་ད་སུས་མ་རེད་ད། གནས་ཚུལ་གཅིག་དོ་སྣང་བྱུང་། གནས་ཚུལ་དེ་ག་རེ་ཟེར་ན། ད་དེ་ག་འདྲ་ལབ་དགོས་རེད། སོ་སོའི་མིང་ཡོད་རེད་པ། ད་བོད་པ་ཚང་མ་སོ་སོའི་མིང་རེ་རེ་ཡོད་དུས་ང་ཚོ་བོད་པའི་མིང་དེ་དངོས་གནས་བྱས་ན། དོན་སྙིང་རྒྱས་པོ་ཡོད་རེད། དངོས་གནས་དོན་སྙིང་རྒྱས་པོ་རེད། སྙིང་པོ་རྒྱས་པོ་ཡོད་རེད། ནང་ལོགས་ལ་ཡང་གཏིང་ཟབ་པོ་འགྲེལ་བཤད་བརྒྱབ་ན་གཏིང་ཟབ་པོ་ཡོད་རེད་ལ་ནི། སྙན་པོ་རྒྱས་པོ་ཡོད་རེད། ཡིན་ནའི་ད་ལྟ་ད་སྤུ་གུ་ལོ་ཆུང་དེ་གས་ཕྱི་རྒྱལ་འཚར་ལོངས་བྱེད་མགྱོགས་དང་དེ་ཡོང་དུས་ཙམ་པ་སོ་སོའི་བོད་སྐད་ཀྱི་མིང་དེ་ཡག་པོ་བྱས་ལབ་ཤེས་ཀྱི་མི་འདུག་བ། སོ་སོའི་མིང་དེ་ཡག་པོ་བྱས་ལབ་མ་ཤེས་དུས་ཙམ་པ། For example? སོ་སོའི་མིང་ལ་དངོས་གནས་བྱས་ན་བསྟན་འཛིན་ལ་ཡ་ཐེན་འཛིན་ཐེན་འཛིན་ཟེར་མཁན་རེད་ད། དེ་ནས་ད་དཔེ་ཆ་བྱས་ན་མིང་མང་པོ་ཡོད་རེད་པ། ཤེས་རབ་རྒྱ་མཚོ་ཟེར་མཁན་ད་དེ་མིང་དེ་ཡང་ངས་ད་ག་སེ་ལབ་མགྱོགས་རེད་ད། ཤེས་རབ་རྒྱ་མཚོ་ཟེར་ཡ་མིང་འདྲ་ཡིན་ན་ཤེས་རབ་ཟེར་ན་ཨོ་ཤེས་བྱ་ཡོན་ཏན་ཡོད་པ་རེད་པ། ཡང་འདི་ནས་རྒྱ་མཚོ་ཟེར་ན་ཨོ་ད་མི་དེ་ཤེས་བྱ་ཡོན་ཏན་དེ་རྒྱ་མཚོ་ནང་བཞིན་གཏིང་ཟབ་པོ་ཡོད་པ་དང་རྒྱ་ཆེན་པོ་ཡོད་པ། ད་མི་དེ་སྤྱང་གྲུང་དོད་པ་ཡིན་པ་གི་ཕ་མ་ཡིན་ནའི་རེད། ད་སོ་སོའི་རྩ་བའི་བླ་མ་ཡིན་ནའི་རེད། རེ་བ་ཅིག་བརྒྱབ་བྱས་མི་དེ་འདི་འདྲ་ཅིག་ཆགས་ན་ཨ་བསམ་བྱས་མིང་དེ་བཏང་གི་ཡོད་རེད་པ། ཡིན་ནའི་མི་མང་ཆེ་ཅིག་གིས་སོ་སོའི་མིང་དེ་གཅིག་ཆ་ནས་འདྲ་ཞིག་མེད་པས་དེ་ཡག་པོ་བྱས་ལབ་ཤེས་མི་འདུག་དེ་བོད་སྐད་མིང་དེ་ཨིན་ཇིའི་ཐོག་ལ་སྒྲ་སྒྱུར་བྱེད་མགྱོགས་དེ་ ཁ་ཐུག་ལབ་པས་མི་ཤེས། སོ་སོའི་མིང་གི་ནང་དོན་དངོས་དེ་ག་རེ་ཡིན་མིན་ཧ་མ་གོ་མཁན་ཆོག་ཏུ་འདུག་དེ་ནས་དུ་ལོ་ཁ་རོ་ར། ད་འདི་ལ་ཡང་ང་ཏིས་ཅིག་ཏིས་ཅིག་དགག་པ་ཡ། དགག་པ་ལ་ད་སོ་སོ་བསམ་ཚུལ་ཤོད་ར་ཡ། ང་རང་བསམ་ཚུལ། ད་མོའི་ཁ་ལ་སོ། བསྟན་འཛིན་ལ་མི་འདི་ཊེན་ཛིན་ཊེན་ཛིན་འགྲོ་ལེ་འདུག་ད། ད་འདི་མི་འདི་ངེད་ཀྱི་ཞེ་དྲག་ངེད་ཀྱི་ཁྱད་པར་ཞེ་དྲག་བཟོས་ཡོད་བསམ་གི་མི་འདུག་ཡ། ག་ཅི་ལབ་ན། ལུང་པ་ག་བ་ཅིག་འགྲོ་བ་ཡིན་ན་ཡ། སོ་སོ་སོ་ག་རེ་ཨེག་སེན་ལ་སྦྱོར། སོ་སོ་ཨེག་སེན་སོ་སོ་སོ་སྒྲ་གདངས། སོ་སོ་སྐད་བཤད་དུས་མི་འདི་གདངས་སྦྱོར་བཏང་སྟངས་དེ། ཨེག་སེན་ལ་སྦྱོར་ཡ། ཨ་ནི་ཨ་རི་ལ་འགྲོ་ན། ད་ཨ་རི། ཁོ་རང་ཆུང་ཆུང་ནས་ཨ་རི་ལ་འཚོ་སྡོད་དུས། ཁོ་རང་ནང་ལ་མ་ཤེས། ནང་ལ་ཁོ་རང་ད་བོད་སྐད་རྒྱག་ཡོད་འདྲ་བ་ཆགས་ཤག་ད། ཕྱི་ལོགས་ག་པར་འགྲོ་ན་ཨིན་ཇི་སྐད་རང་རྒྱག་རོ། ལ་ད་ཡུ་རོབ་བསྡད་མཁན་ན་ཧྥ་རན་སི་བསྡད་མཁན་ན་ཧྥ་རན་སི་སྐད་རྒྱག་རེད། རྒྱ་གར་ལ་ཁོ་རང་ད་ནི་རྒྱ་གར་ལ་ཁོ་རང་ངེད་ཀྱི་རོགས་པ་ང་རང་རྒྱ་གར་རོགས་པ་ཡོད་ར། ཁོ་རང་ཚོ་ལ་ཁྱེད་ནམ་རྒྱ་བསྟན་འཛིན་རེད། བསྟན་འཛིན་ཁོ་རང་ཚོ་སོ་སོ་གདངས་བཏང་ཡ་དོ། ཁོ་རང་རང་སྤུ་གུ་ཡིན་ན་ཡང་ཁོ་རང་ཚོ་གདངས་བཏང་ཡ་ཡོད་རེད་ཡ། ནོརཐ་ཨིསྟ་དང་ཨ་སམ་དང་དེ་འདྲའི་སྤུ་གུ་ཡིན་ན་ཡང་ཁོ་རང་ཚོ་གདངས་ལོགས་ཀ་ཅིག་བཏང་ཡ་ཡོད་རེད། ད་འདི་ངེད་ཀྱི་ཁྱད་པར་ཞེ་དྲག་བཟོས་མི་འདུག་ད། ང་རང་བསམ་ཚུལ་རེད། ད་ཁྱད་པར་ཞེ་དྲག་བཟོས་ཡོད་རེད་བསམ་གྱི་མི་འདུག་ར། ཤེས་རབ་རྒྱ་མཚོ་ད་མོ་ཤེས་རབ་རྒྱ་མཚོ་ལ་ས་ད། མིང་ལ་ད་འདི་ད་I think understandable ར། སོ་སོ་ད་དེ་གམ་མོ་གི་གལ་ཆེན་པོ་ཡང་མ་ཤག་གལ་ཆུང་ཆུང་ཡང་མ་ཤག་དེ་གལ་ཆུང་བ་དེ་ན་ཚུད་ཡོད་ས་རེད་ཡ། ཡིན་ནའི་དེ་ངའི་བསམ་ཚུལ་རེད་ད། ཨོ་ཁེ། ངའི་སྒེར་གྱི་བསམ་ཚུལ་ཡིན་ད་ལོ། དེ་ག་རེ་ཡིན་མིན་ཧ་མ་གོ་མཁན་ཆོག་ཏུ་འདུག་ཆོག་ཏུ་འདུག་ཆོག་ཏུ་ཆོག་ཏུ། དེ་ནས་དུ་ལོ་ཁ་རོ་ར་མིང་ད་འོ་ད་དཔེ་ཆ་བཞག་ན་འོ་མིང་ངག་དབང་ཟེར་མཁན་རེད་ད། ཀརྨ་ཟེར་མཁན་རེད་ད། ད་ཀརྨ་ཟེར་མཁན་མིང་ར་ད། དེ་ནས་དུ་ལོ། ཀརྨ་ད་ག་ཚོད་ཡོད་ད། ཡོན་ཏན་ད་ཡོན་ཏན་ད་ཧ་གོ་གོ་ར་བ་ཡོན་ཏན། དེ་ནས་དཔལ་ལྡན་ཟེར་མཁན་རེད། དེ་ནས་ད་མིང་ཆོག་ཏུ་འོར་བ། ཨ་ནི་འོ་འདི་གས་ཚང་མ་ལོ་ད་དངོས་གནས་བྱས་ན་སོ་སོའི་བོད་སྐད་ཀྱི་མིང་འདི་དཔེ་ཆ་ནོ་བུ་ཅོ་འདི་བོད་རིགས་ཅིག་དང་བོད་པ་ཅིག་ཡིན་དུས་ཙམ་པ་ཕ་སྐད་འདི་ལབ་དུས་ཙམ་པ་དངོས་གནས་བྱས་ན་ཁ་ཐུག་ངའི་མིང་བསྟན་འཛིན་ལབ་འདུག་ར་བ། ཨ་ནི་ག་རེ་ཡིན་ན་བསྟན་འཛིན་ཟེར་མཁན་འདྲ་ལབ་དགོས་ཡག་གི་དགོས་པ་ཟེར་མཁན་མི་འདུག་ཨ། ད་ཨིན་ཇིའི་མིང་ཡིན་ནའི་ལས་དངོས་གནས་བྱས་ན་སྒྲ་སྒྱུར་བྱེད་འགྱོ་ན་རང་བོད་པའི་སྐད་རྒྱབ་ནས་སྐྱོན་ཟེར་མཁན་མ་རེད། ད་བྲིས་དུས་ཙམ་པ་ཨ་ནི་ཅིག་ཁྱད་པར་རེ་ཞུས་ན་རེ་ཞིག་མི་ཤེས། དངོས་གནས་བྱས་ན་སྒྲ་སྒྱུར་བྱེད་འགྱོ་ཡིན་ཙང་རང་དངོས་གནས་བྱས་ན་མིང་འདི་གསལ་གསལ་ཏིང་ཏིང་བྱས་སོ་སོས་ལབ་དགོས་ཡ་ཅིག་གི་དགོས་པ་ཆེན་པོ་འདུག་བསམ་གི། ངས་དངོས་གནས་བྱས་ན་འདི་ག་རེ་ཟེར་ན་འདི་མི་རིགས་ཅིག་གི་རྟགས་ཡིན་པས་མ་ཚད་སོ་སོ་ཨོ་ང་རང་ང་བོད་རིགས་ཅིག་ལ་ཡ་བོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཡ་ཅིག་གི་རྟགས་ཅིག་ཡིན་པ་དེ་བས་ཀྱང་གསལ་རུ་ཡོད་རེད་པ། ད་སོ་སོའི་མིང་དེ་གསལ་པོ་མ་ལབ་ཨ་ནི་ཡང་བོད་ཆས་ར་ཅིག་གོན་ཨ་ནི། བོད་ཆས་ར་ཅིག་གོན་ཡོད་ན་ད་འདི་ཡ་ལ་ད་འདི་ཏིའུ་ཞིག་ད་མོ་གི་འདི་གནས་ཚུལ་འདི་གལ་ཆེན་པོ་ད་མ་རེད་ལ་ས་ཡ། ཅེ་ནས་ལ་འདི་ཡ་ཏིའུ་ཞིག་ནེ་གེ་ཊིབ་ཨེ་གྷི་རེ་སིབ་ནེ་སི་ཏིའུ་ཞིག་ད་ཡ་ཞོ་ཨ་ནེ་གེ་ཊིབ་འདི་ཨ། སོ་སོ་མིང་འདི་ཏག་ཏག་མ་ལ་ཡ་བོད་ཆས་ར་ཅིག་གོན་འགྲོ་ལ་འདི་ཡ་ཏིའུ་ཞིག་འདི་ད་འོང་འདི་ཡ་ནེ་གེ་ཊིབ་གང་འགྲོ་ཡ་ཞོ་ཏིའུ་ཞིག་ད། མིང་འདི་ཏག་ཏག་མ་ལ་ཡིན་ན་ཡང་། གྱོན་དུས་ཡང་བོད་ཆས་འགྲོ་གྱོན། ད་ལ་དྭགས་འདི་གི་འོས་ཁྱད་པར་སུས་དང་ཡ་ཡིན་ནོ། སོ་སོའི་མིང་དེ་གསལ་པོ་མ་ལབ་ཨ་ནི་ཡང་བོད་ཆས་ར་ཅིག་གོན་ཨ་ནི་ག་འདྲ་ལབ་དགོས་རེད། བོད་ཆས་ར་ཅིག་འཁྲབ་བྱེད་དུས་དངོས་གནས་བྱས་ན་ངས་འདི་ག་འདྲ་ལབ་དགོས་རེད། ཕྱི་ནང་ལོག་མགྱོགས་སོ་མེད་པས། དངོས་གནས་བྱས་ན་ནང་གི་རིག་གཞུང་གི་ཡི་གེ་དང་དེ་གའི་གལ་ཆེ་བྱས་བྱས་དངོས་གནས་བྱས་ན་དང་པོ་བརྩིས་བྱས་དང་པོ་སྦྱང་ཡ་དེ་རེད་མི་ཤེས། གཞས་འཁྲབ་ཡ་དང་དུག་ལོག་བོད་ཆས་གོན་ཡ་དེ་དངོས་གནས་བྱས་ན་གལ་ཆེན་པོ་འདྲ་ཅིག་མ་རེད་བསམ་གི། དེ་ལས་མི་ཁ་ཤས་ཅིག་གིས། ག་ཡ་སྐད་ཆ་ག་ཚོད་དེ་སྐད་ཆ་དེ་སྐད་ཆ་ག་ཚོད་བདེན་པ་རེད་ལ། བོད་གཞས་འཁྲབ་ཡ་ཞེ་དྲག་གལ་ཆེན་པོ་མ་རེད་ད། ལོ། བོད་གཞས་འཁྲབ་ད་ཅིག་སྐད་ཆ་ཁྱོད་ཚོའི་བསམ་ཚུལ་ག་རེ་ཡོད། ཁྱོད་ཚོའི་བསམ་ཚུལ་ག་རེ། ང་རང་བསམ་ཚུལ་ད་རེད་ད། ང་མི་འདི་སྤྱིར་བཏང་ནས་ག་ལབ་དགོས་རེད། ཉི་མ་ད་བོད་གཞས་འཁྲབ་མཁན་དེ་ཚོ་མང་རུ་མང་རུ་འགྲོ། སྒོར་གཞས་འཁྲབ་མཁན་ར་ད་སྒོར་གཞས་ཀུའིན་འགྲོ་ད་འདི་སྒོར་གཞས་ཀུའིན་འགྲོ་ད་མང་རུ་མང་རུ་འགྲོ། ཨ་ནི་ད་ག་ལབ་དགོས་རེད། དེ་འདྲ་མང་པོ་འདུག་ཡ། ག་ལབ་དགོས་རེད། ད་སོ་སོ་ཅིག་ད་ཡོད་ཅིག་བྱེད་ཡོད་ད། ད་ཡིན་ནའི་ངས་དུས་ཤུགས་པར་ལ་འདི་པར་ལ་སྐད་ཆ་མང་པོ་སླེབས་སོང་ཡ། སྒོར་གཞས་ཅིག་འཁྲབ་དགོས་འདུག་རྒྱ་མི་དེ་དུས་རྒྱ་མི་དེ་དུས་ངས་ཧོབ་དེ་ལམ་སང་བར་བསམ་ཚུལ་བཤད་ཡ་འགྲོ་ཡ། ལམ་སང་བར་རི་ཨེག་ཤན་ལམ་སང་བར་རི་ཨེག་བྱེད་མེད་ཡ། ག་ཅི་ལབ་ན་ད་ང་རང་ཡ་དེ་ད་ང་ཡ་འདི་མེད་ད། ང་ག་རེ་དང་པོ་ཚང་མ་མི་མང་པོ་བསམ་ཚུལ་ཉན་རོ། ཚང་མ་གྲོས་མི་ལ་བྱེད་ཐག་རང་གིས་ཆོད་ལེ་ཡོང་ཚོ་སོ་འོན་འགྲོ། དང་པོ་ཚང་མ་བསམ་ཚུལ་ཉན་རོ། ཨ་ནི་སོ་སོ་བསམ་ཚུལ་འདི་འདི་ལ་པོ་ཡ་ནི་ཅིག་བཟོ་ཡ་ཆོད་ར་བཟོ་ལྟ་བཟོ་ཡ་འགྲོ། འོང་དེ་ནས་བསམ་དུས་ང་ཡ་བསམ་ཟེར་ད། བོད་གཞས་ད་དེ་འདྲ་འཁྲབ་མཁན་ག་ལ་བར་ད། དམིགས་བསལ་གྱི་ཨ་ནི་རྒྱ་མི་ཁ་ཅིག་དེང་སང་མཐོང་མ་མྱོང་གི་ད། ང་རང་ཆུང་དུས་ནས་ཡ་འཚོ་བ་སྐྱེལ་ནས་སླེབས་རོགས་ད་སློབ་གྲྭ་ད་ཟློས་གར་ད་ག་རེ་ཡིན་ནའི་ད་གློག་བརྙན་ད་ཚང་མ་འདྲ་མི་འདྲ་ལྟ་ཡོད་རེད། ད་སྔོན་མ་ང་ཚོ་རྡ་རམ་ས་ལ་ན་XYZ་TV་ལི་ཡ་བོད་ནས་ཁ་ཐུག་དེ་ཚོ་ནང་ལ་བོད་གཞས་འཁྲབ་གི་རེད། ཡིན་ནའི་ག་ཚོད་ལབ་ནས་ད་ལྕགས་ཀྲིན་སྟོང་པ་ནང་རྡོ་བླུག་ཡོད་རེད་ད། ཡ་ལྕགས་ཀྲིན་སྟོང་པ་ནང་རྡོ་བླུག་ན། ད་ཉན་མཁན་ཡོད་མ་རེད་ད། འོན་ཏེ་ད་ལྕགས་ཀྲིན་སྟོང་པ་རྡོ་བླུག་ཡོད་རེད་ཞུ་གི་ཡོད་རེད་ཧ་མ་ཟེར། ཡིན་ནའི་ཉན་མཁན་ཡོད་མ་རེད་ད། འགྱུར་བ་འགྲོ་ཡ་ཡོད་མ་རེད་ད། ངས་ག་ཚོད་ལབ་ན་མ་ན་ཡང་སྐུ་མདུན་བཀའ་སློབ་དཔེ་ཡག་པོ་ཉན་མཁན་སྐུ་མདུན་བཀའ་སློབ་ཉན་བྱས་ཨ་ནི་ལག་ལེན་བསྟར་མཁན་ཡོད་ཁག་པོ་འདུག་ལག་ལེན་བསྟར་ག་འགྲོ་དུས་དཔེ་ཉུང་ཉུང་འདུག་ཡ། སོ་མི་གཅིག་གཉིས་ཀྱིས་ད་ངེད་ཀྱི་བི་ཌིའོ་རོ་ཞིག་བཟོས་རེད་ད། སྔོན་མ་ཡ་རྒྱ་མི་སི་ཊའིལ་རེད་ཤག་རྒྱ་མི་གཅིག་རེད་ཤག་ལབ་ནས་ངེད་ཀྱིས་བཟོས་རེད་ད། བིའུ་ཁ་ཤས་ཤིག་རག་པ་ཆགས་ཤག་ད་ང་ལ་ཡ་ང་ལ་བིའུ་ཁ་ཤས་ཤིག་རག་པ་ཆགས་ཤག་ཨ་ང་ལ་ཡུ་ཊུབ་ནང་པེ་ཤ་དངུལ་ཁ་ཤས་དངུལ་ཡ་ཁ་ཤས་ཤིག་རག་པ་ཆགས་ཤག་ད་འདི་གི་ཁྱད་པར་ག་རེ་བཟོས་ད། ཁྱད་པར་བཟོས་མ་སོང་ཡ། མ་རེད། ངེད་ཀྱི་བི་ཌིའོ་བཟོས་ཙམ་བཟོས་ཐུབ་སོང་ཅིག་མ་གཞི། ངེད་ཀྱི་བི་ཌིའོ་འདི་བཟོས་ནས་འགྱུར་བ་དང་ཅིག་ཁ་ལོ་ད་དགོས་པ་དེ་ཕུལ་ཕིལ་བྱེད་དགོས་པ་དེ་དོན་དེ་འགྲུབ་ཐུབ་ཟེར། འགྲུབ་ཐུབ་མ་ར་སོ་ངེད་ཀྱི་ད་འོ་འདི་རང་བསམ་གི་འདུག་ཡ། ཁྱེད་ལ་ནས་ད་བསམ་ཚུལ་ཅིག་བཤད་ནས་ཡ། བྱེད་ངེས་ཅིག་བྱེད་དེ་བྱེད་དེ་ད་ཡ་འགྱུར་བ་བཏང་ངེས་ལས་ཁ་ཤས་ཡ་མཁྲེགས་པོ་ཡོད་ད། འདི་མགོ་ཡོད་མཁྲེགས་པོ་ད་ཁ་ཤས་ག་འདྲས་ལ་རང་ཚོ་ད་དུང་འདི་ལས་མང་ང་བྱས་ཆོག་ད་རྒྱ་མི་གི་སི་ཊེབ་རེད་ལ་ར་འདི་ལས་མང་ང་འཁྲབ་པས་ཆོག་ཡ། དེ་འདྲས་རེད་ད། ད་སྤྱི་ཚོགས་ནང་ལ་ར་ག་ཚོད་མོ་ག་ཚོད་ལ་ནས་ད། ད་འདོད་སྒོར་གཞས་ཀུན་འགྲོ་ལ་ར་ཡུ་ཊུབ་ནང་ལ་མང་ཤོས་ཁོ་རང་ཚོ་པར་འགྲོ་རྒྱ་སྟོན་གི་ད། ད་ཁྱོད་སུ་སུ་ལས་ཁྱོད་རང་ཚོ་མགོ་ཚོས་ཡོད་ཀྱི་རེད་ཡ། ད་ར་རེད། འོ་དེ། མོ་གི་མོ་རང་གི་སེམས་ཤུགས་ཡོད་ནས་ལབ་གོ་རེད་ད། མོ་རང་གི་ཡ། མོ་རང་བོད་ནས་རེད་ད། ད་ལྟ་ཁ་ཤས་ང་ཧང་མེད་ད། ང་ཉི་མ་ང་རང་རོགས་པ་ལ་སང་ཉིན་ངའི་རོགས་པ་བོད་ནས་མང་པོ་ཡོད་ར་ཡ། ཁོང་ཚོ་གི་རེད་ད་དུས་ང་ཡང་མཉམ་དུ་ཏི་སི་ལྟ་ཡོད་ཕྱིར་ང་མོ་ཧ་གོ་གོ་རེད་ད། མོ་ག་རེ་ཡིན་མེད་མོ་ཁ་ཅིག་ཡོད་མེད་ད། ད་ལྟ་ཕྱིས་སུ་ཨ་ནི། ད་མོ་རང་ངེད་ཀྱི་མ་ལྟ་དུས་ང་ཧང་མེད་ད་ཁ། ད་མོ་རང་བོད་ལ་བསྡད་གོ་རེད་ཨ་ནི། སེམས་འཚབ་སྐྱེ་གི་ར་ད་ར་སེམས་འཚབ་དངོས་གནས་སྐྱེ་གི་ར། མོ་རང་སྨྱོན་ནས་ཁ་སི་ནས་བཟོས་གོ་བསམ་བསམ་ཟེར་ལ་ནས་ད་ལྟ་ད་ཁ་ལོ་རེད། མ་བཟོས་ནས་སྒུག་བསྡད་ཡིན་ལེ་ད་ཏོ། ཡ་སོ་འོ་འགྲོ་ཕྱིན་ས་ར། ཨོ་བོད་ཆས་གོན་ཡག་འདི་དངོས་གནས་བྱས་ན་གལ་ཆེན་པོ་འདྲ་ཅིག་མ་རེད་བསམ་པའི་དེ་ལས་མི་ཁ་ཤས་ཅིག་གིས་འོ་དེ་ཕུ་ཆོ་དེ་གལ་ཆེན་པོ་ཅིག་ལ་བརྩིས། དངོས་གནས་གལ་ཆེན་པོ་ཡོད་ཡག་འདི་གཅིག་ལ་མ་གཅིག་ལ་དམའ་ས་ཅིག་ལ་ཡ་བཞག་ཡག་འདི་ཅིག་འདུག་འོ་དེ་ཡག་པོ་ཅིག་མ་རེད་ཤག་བསམ་པའི་ངའི་ངོས་ནས་བཤད་ན། འོ་ཡ། དེ་ནས་ལོ་ག་རེ། གཞས་འཁྲབ་ཡག་དེ་དུང་དོ། འོ་བོད་གཞས་འཁྲབ་དུས་བརྙན་དོ་མང་པོ་ཅིག་མཐོང་བྱུང་། བརྙན་ཐུང་དེ་ཡིན་ནའི་རེད། སོ་སོ་ཚོ་དངོས་ན་ཡིན་ནའི་རེད། བོད་གཞས་ལ་ད་སྒོར་གཞས་ལ་ར་སྒོར་གཞས་འཁྲབ་དུས་ཙམ་པ་ཨ་ནི། བོད་གཞས་གོན་བསྡད་ཡོད་རེད། བོད་གཞས་འཁྲབ་ཀྱི་ཡོད་རེད། ཡིན་ནའི་ལས། ག་ལབ་དགོས་རེད། སྐད་ཆ་བཤད་དུས་ཙམ་པ་ཨོ། What's the next step? Okay, what's the next? Oh, that's so funny. What's the next step? སྐད་ཚང་མ་ཨིན་ཇི་སྐད་རྒྱག་གི་འདུག་ཨ་ནི། བོད་གཞས་འཁྲབ་ཡག་དེ་དངོས་གནས་རང་སྐྱིད་པོ་ཆགས་དང་དགའ་པོ་ཆགས་དེ་གཅིག་པོ་མི་ཤེས། རང་མི་རིགས་ཀྱི་རིག་གཞུང་དེ་ཕྱི་ལོགས་ལ་འཕེལ་རྒྱས་གཏོང་གི་ཡོད་རེད་ལབ་ན་དངོས་གནས་ང་གད་མོ་ཏིག་ཤོར་གི། བྱས་ཙང་། ང་ཡང་གད་མོ་ཤོར་ཡོད་ད། ང་ཡང་གད་མོ་ཤོར། ང་མུ་མཐུད་ཡོད་པས་སུ་རེད། སུ་ཡིན་གྱི། ང་མུ་མཐུད་ཡོད་མོ་ཡོད་འདུག་ཡ། སྐད་ཆ་ཡོད་ཡག་པོ་ཞིག་གནང་གི། མུ་མཐུད་ཡོད་ང་སྐད་ཆ་རྒྱག་མུ་མཐུད་ཡོད་གནང་གི། སྐད་ཆ་རྒྱག་མུ་མཐུད་ཡོད་གནང་གི། དེ་དངོས་གནས་རང་སྐྱིད་པོ་ཆགས་དང་དགའ་པོ་ཆགས་དེ་གཅིག་པོ་མི་ཤེས། རང་མི་རིགས་ཀྱི་རིག་གཞུང་དེ་ཕྱི་ལོགས་ལ་འཕེལ་རྒྱས་གཏོང་གི་ཡོད་རེད་ལབ་ན་དངོས་གནས་ང་གད་མོ་ཏིག་ཤོར་གི། བྱས་ཙང་། སྔོན་ལ་ཡ་ག་གི་གལ་ཆེ་ཡོད་པ་དེ་སྔོན་ལ་བཞག་ཨ་ནི་ཞེ་དྲག་ག་ལབ་དགོས་རེད། ལིག་ཙི་ཅིག་གལ་ཆེན་པོ་ཞེ་དྲག་མེད་མགྱོགས་དེ་རང་ག་དུས་བྱས་ནའི་འགྲིག་རེད་བསམ་ཡག་བྱས་ན་ལོ་དེ་བས་ཀྱང་སྤུ་གུ་ལོ་ཆུང་ཡོད་མགྱོགས་དེ་གས་སྤུ་གུ་ཏིག་ཙི་ཅིག་གཞོན་གཞོན་དེ་གས་དེ་བས་ཀྱང་དོ་སྣང་མང་ཆེ་དགོས་ཡ་དེ་ཡིན་གཅིག་མིན་གཅིག་དེ་རེད་ཤག་བསམ་གི། དངོས་གནས་སོ་སོ་ཡིན་གཅིག་མིན་གཅིག་སྔོན་ལ་ཡ་སྐད་དང་ཡི་གེ་སྦྱང་ཡ་དེ་ཚོ་ལོ་ཚོད་དང་དེ་གས་ཅིག་ལ་ཁྱད་པར་མང་པོ་ཞིག་འགྲོ་གི་རེད་ཟེར་ན་ལོ་ག་ཚོད་ཆུང་ཡོད་ན་སྔོན་ལ་སྐད་དང་ཡི་གེ་དེ་ཕར་ཤག་ཤག་ཤག་སྦྱང་ཚར་བ་དང་ཨ་ནི་གཞི་ནས། རང་བོད་ཆས་འཁྲབ་མཁན་ཡིན་ན་རང་ལོ་40་50་ག་ཚོད་མོ་ག་ཚོད་ལབ་ནའི་ལས་ཅིག་སྦྱང་ཡག་གི་བསམ་བློ་ཞུས་པའི་ཞོག་སྦྱང་ཐུབ་རེད། རང་ལོ་40་50་སླེབས་དུས་ཙམ་པ་རང་བོད་སྐད་མགོ་ནས་སྦྱང་དགོས་བསམ་ན་དཀའ་ལས་ཁག་པོ་ཆགས་ཚར་རེད། བྱས་ཙང་ད་ལྟ་ང་གཙོ་བོ་ལབ་ཡག་ག་རེ་ཟེར་ན་ལོ་གཞོན་གཞོན་འདི་གས་ཡིན་གཅིག་མིན་གཅིག་སྔོན་ལ་ཡ་སྐད་དང་ཡི་གེ་འདི་ཡག་པོ་བྱས་བྱས། ང་ཡང་འཛིན་གྲྭ་བོད་ཡིག་སྦྱང་ཡག་ག་དུས་འགོ་ཚུགས་རེད། འཛིན་གྲྭ་གསུམ་པ་ནས་འགོ་ཚུགས་རེད་ད། འཛིན་གྲྭ་གསུམ་པ། འཛིན་གྲྭ་གསུམ་པ་ནས་འགོ་ཚུགས་དུས་ང་ཡང་ཁག་པོ་ཆགས་སོང་ད། བོད་ཡིག་སྦྱང་དུས་ཡོད་ར། ཁག་པོ་ཆགས་ཟིན་ནས་ད། མོ་ར་ལ་ཡོད་འགྲོ་རེད། སྦྱང་ཐུབ་སོང་ཡ་ནི། ག་ལབ་རེད། སྐད་ཡིག་དེ་ཚོ་རྗེས་ནས་སྦྱངས་ན་ཁག་པོ་རེད། ད་ང་རང་ད་ཅིག་མི་གཞན་པ་ཅིག་ལུང་པ་གསར་པ་ཅིག་སྐད་ཡིག་སྦྱང་འགྲོ་ན་ཁག་པོ་ཅིག་ར། དྲང་པོ་བཤད་ན་ཁག་པོ་ཅིག་རེད། ཨ་ནི་ཨིན་ཇི་དེ་ཚོ་ད་ང་ཚོ་ཆུང་ཆུང་ད་སློབ་གྲྭ་ཨིན་ཇི་སློབ་གྲྭ་འགྲོ་སྦྱངས་བསྡད་ར། དེ་བྱས་ཙང་ཨ་ནི་vocabulary དང་གང་ཟག་ག་ལབ་རེད། ད་ཨིན་ཇི་ལབ་སྟངས་ད་ཅིག་དཔེ་ཡག་པོ་རུ་ཆགས། ད་ཕ་མ་དང་བཀའ་དྲིན་རེད་ར། སློབ་གྲྭ་སྔོན་མ་ཆུང་ཆུང་གི་སློབ་གྲྭ་ཨིན་ཇི་གི་ད་རྨང་གཞི་ཡག་པོ་བཏིང་ཡོད་ར། ཨ་ནི་ཁ་ཤས་ད་འདོད་ལོ་ག་ལབ་རེད། ཆེན་པོ་ཆགས་ལོ་20 30་སླེབས་ནས་ཨིན་ཇི་ཡག་པོ་རྒྱག་ཐུབ་མི་འདུག་སོ་འདི་ད་འདི་ངས་ཀྱི་ཆེད་ལས་རུ་རྒྱག་པ་མ་རེད། ད་ཡིན་ནའི་ད་དེ་འདྲ་རེད་དོ། ད་འགྲོ་སྟངས་འདི་ང་ཡང་ལུང་པ་གཞན་པ་ཅིག་གསར་པ་ཅིག་ག་ཅིག་སྐད་ཡིག་སྦྱང་འགྲོ་ན་ཁག་པོ་བྱེད་ཀྱི་ར་ཡ་ར། ཨ་ནི་ད་མོ་གི་ལབ་ཡ་འདི་ཨ་ནི་བདེན་པ་ལབ་པ་མ་ཟད་ཨ་ནི་འདི་རྒྱབ་ལོགས་ལ་འདི་ཡོད་ར། ད་ག་ལབ་རེད། Supportive points ལབ་ར། རྒྱབ་ལོགས་སྐད་ཆ་འདི་ལ་support བྱེད་མཁན་གྱི་points དེ་ཚོ་ཡག་པོ་ཤེས་འདུག་ད། So I agree. I agree, Kardul. I like this. I like this girl, man. I like this. ག་རེ་ཟེར་ན་ལོ་གཞོན་གཞོན་འདི་གས་ཡིན་གཅིག་མིན་གཅིག་སྔོན་ལ་ཡ་སྐད་དང་ཡི་གེ་འདི་ཡག་པོ་བྱས་བྱས་སྦྱང་ཡག་དང་སྐད་དང་ཡི་གེ་འདི་ཡག་པོ་བྱས་འཕེལ་རྒྱས་བཏང་ཡག་འདི་ཨང་ཀི་དང་པོ་བཞག་ཨང་ཀི་དང་པོ་བཞག་ཕྱིས་སུ་ཨ་ནི་གཞི་ནས་ག་ལེ་ག་ལེ་བྱས་གཞས་འཁྲབ་ཡག་དུག་ལོག་གོན་ཡག་འདི་ག་བྱས་ན་ཏིག་ཡག་ཨ་བསམ་པའི་དངོས་གནས། འོ་འདི་ངའི་ལྟ་བ་ཅིག་ཡིན། མཉམ་སྤྱོད་བྱ་ཡིན། ཨ་ནི་གལ་སྲིད་ཁྱོད་རང་ཚོ་བསམ་བློ་གཞན་པའི་ག་རེ་མོ་ག་རེ་ཡོད་ནའི་ལས་ངའི་བརྙན་ཐུང་ནང་ལོགས་བརྙན་ཐུང་ཡིན་ནའི་རེད། འདི་ག་པར་བཞག་ནའི་འགྲིག་རེད། ང་བསམ་འཆར་ཅན་མེད། ད་ག་ཡིན། ཨ་ནི་ལྷན་རྒྱས་ཚང་མ་སྤྲོ་པོ་བྱས་བཞུགས་རོགས་གནང་། སྐམ་རྒྱས། ཨ་ནི་ད་རྗེས་ཀྱི་བརྙན་ཐུང་དེ་ངས་མགྱོགས་ནས་མྱུར་དུ་བསྐུར་ཐུབ་པའི་རེ་བ་ཡོད། ཐམས་ཅད་ཁས་ལེན་བཅས་བྱེད་མེད། ཨ་ནི་ལྷན་རྒྱས་ཚང་མ་ད་ཡིན། Bye bye. ཐུགས་རྗེ་ཆེ། གཙོ་བོ་ལ་གཙོ་བོ་ཚང་མ་ངས་ལབ་ཚར་ཡོད། ཨ་ནི་མོ་རང་གི་སེམས་འཚབ་ད་ངས་ཀྱི་ག་རེ་ཟེར་མོ་རང་བོད་ལ་བསྡད་མཁན་ར། བོད་ལ་བསྡད་དུས་ཨ་ནི་དངངས་སྐྲག་དེ་སྐྱེས་ར། ད་བོད་ཡིག་དེ་བརླག་འགྲོ་འདུག་བོད་སྐད་དེ་དོར་འགྲོ་འདུག་ད་ག་ལེ་ག་ལེ་ཡ། ཨ་ནི་རྨང་གཞི་ནས་ཡག་པོ་མ་བཏིང་ན་ཨ་མཇུག་མ་ལབ་པ་ནང་བཞིན་རེད། གཞས་ད་ག་དུས་འཁྲབ་འཁྲབ་རེད། ཨ་ནི་དུག་ལོག་འདི་ད་ག་དུས་གྱོན་གྱོན་རེད། ད་དེང་སང་ད་ཌི་ཛའིན་ད་བཟོ་ལྟ་མོ་གང་བྱུང་ག་འདྲ་ལི་འདྲ་མ་འདྲ་ལི་དོ། སེམས་ཁྲལ་དགོས་མི་འདུག་དེ་ཚོ་ད་བོད་ཡིག་བྲིས་སྟངས་ད་ཨ་ནི་བོད་ཡིག་བོད་སྐད་རྒྱག་སྟངས་འདི་ཚོ་ཡང་ཚོང་ཁང་ཉོ་བ་འགྲོ་ཡ་ནུས་མ་ར། སོ་སོ་སོ་སྦྱངས་ན་མ་ཤེས་ར། འདི་ལ་ངས་ཀྱི་བརྒྱ་ཆ་100་མུ་མཐུད་ཡོད་ཟེར་ན་མུ་མཐུད་ཡོད་བཟོ་རོགས་ཞིག་ངས་ཀྱི་ལ་ད་ལྟ་ན་མུ་མཐུད་ཡོད་བཟོ་རོགས་ཞིག་ད་ག་རང་རེད། མུ་མཐུད་ཡོད་རེད། གཉིས་པ་དེ་ལ་མོ་གི་ད་བསྟན་འཛིན་ཁ་ཤས་ཀྱི་མིང་གི་སྒྲ་གདངས་དེ་ཚོ་ཏི་ཞིག་ག་ལབ་རེད། ལོགས་ཀ་རོགས་ཞིག་ལ་ལ་ཡི་དུ་ལ་ཡ་ཅོ་བསྟན་འཛིན་ཐན་ད་འདི་ད་ངས་ཀྱི་ད་understandable རེད་བསམ་གི་འདུག་ར། སོ་སོ་སོ་ལུང་པ་སོ་སོ་accent American accent ལ་ཡ་ཁོ་རང་ཚོ་གི་སྒྲ་གདངས་ལོགས་ཀ་རོགས་ཞིག་ར། སོ་སོ་ཁོར་ཡུག་ལ་དཔག་ཡོད་ཀྱི་བཟོ་ལྟ་དེ་ཐོན་ནི་ར་ག་རེ་ཡིན་ནའི་ར། འདི་ད་ང་ཁྱེད་དམིགས་བསལ་གྱི་དེ་འདྲའི་སེམས་འཚབ་ཁྱེད་མཐོང་མི་འདུག་ཡ། མོ་རང་གི་ལབ་ནས་གསུམ་པ་དེ་ལ་ག་རེ་ཡོད་ག་ལབ་རེད། བོད་སྐད་དེ་དང་པོ་བོད་སྐད་དེ་དང་བོད་ཡིག་དེ་ཡག་པོ་བྱེད། དེ་ནས་ཨ་ནི་ཁྱོད་རང་གཞས་ག་ཚོད་འཁྲབ་འཁྲབ་ལབ་དུས་ངས་ཁ་སང་རང་ང་བརྙན་ཐུང་བི་ཌིའོ་ཆུང་ཆུང་ཅིག་མཐོང་སོང་ཡ། དེ་ནང་ལ་བུ་མོ་གཅིག་གིས་ད་ང་རྒྱ་སྐད་དེ་གོ་ཚུལ་ཡོད་མ་ར། ཡིན་ནའི་བུ་མོ་ཆུང་ཆུང་ཞིག་འདུག་ར། བོད་ནང་ལ་ཨ་མ་དེ་ལ་འོས་སྐད་རྒྱག་ཡ་ཅོ། རྒྱ་མི་རྒྱ་སྐད་རྒྱབ་རྒྱ་སྐད་རྒྱབ་ལབ་ནས་ཡ། ལྟ་དུས་ཡ་ཏི་ཞིག་ད་ག་ལབ་རེད། ཨོ་འགྲོ་བསམ་ཡ་ཅོ་ཡ། ཨོ་ཡ་ད་བོད་ནང་ལོགས་ལ་སྤུ་གུ་ཆུང་ཆུང་དེ་ཚོ་གིས་ད་ཁོང་ཚོ་གིས་སློབ་གྲྭ་ལ་རྒྱ་སྐད་བསླབ་གི་ར། ཨ་ནི་དེ་འདྲས་ད་མི་རིགས་གཏོར་བཤིག་ལབ་ན་ད་རྩ་མེད་ལ་དེ་འདྲས་བཏང་གོ་ར་ད། ཡིན་ནའི་སྒོར་གཞས་འཁྲབ་མཁན་ཚོ་དེ་ཚོ་ག་འདོད་གོ་ཚུལ་མི་འདུག་ཨ། ད་views རེད། clicks རེད། ཨ་ནི་ཨ་ཁྱོད་གཞས་དཔེ་ཡག་པོ་འཁྲབ་པ་མི་བསྟོད་བསྔགས་ད་དེ་ཚོ་ལ་བསྡད་དེ་ད་དེ་ཚོ་ལ་སྒུག་ནས་བསྡད་དེ་ད་འདོད། ད་ངེད་ཀྱི་ལ་ལ་ལེ་ལ་བོར་ད་ལ་ན་ཡང་ལྕགས་རི་སྟོང་པ་ལ་ད་ག་ལབ་རེད། རྡོ་ཞུ་གི་འགྲོ་རེད་ད། ཁྱད་པར་ག་བོ་བཟོས་ཡོད་མ་རེད་ཨ། ད་མོ་རང་གི་ལ་རེད། མོ་རང་གི་སེམས་འཚབ་ཡོད་ནི་ལ་རེད་ཨ། ཡིན་ནའི་ངའི་བསམ་ཚུལ་ལ་ཁྱད་པར་ག་བཟོས་ཡོད་མ་རེད་ད། དྲང་པོ་བཤད་ན་ཡ་འགྲོ་མཁན་ཅིག་འགྲོ་དེ་རེད། བྱེད་མཁན་ཅིག་བྱེད་དེ་རེད། ཨ་ནི་ནམ་རྒྱུན་འགྲོ་སྟངས་འགྲོ་དེ་ང་ཡང་འདི་རེ་བ་ད་དོ་ཙམ་ཡོད་ཡ། ང་ཨ་ནི་འདི་མཉམ་དུ་ལ་མི་འདས། ཨ་ནི་ཁ་སང་རང་ཉེ་ཆར་རང་བོད་པའི་ནང་ལོགས་ལ་མི་ཨིན་ཇི་མི་ཞིག་འདུག་ཁོ་ལྟད་མོ་བཟོ་མཁན་འགྲོ་རེད་ཤག་ཁོ་ལྟད་མོ་བཟོ་འགྲོ་འདུག་ད་ཁོ་ག་ལེ་འདུག་ལབ་ན། ད་བོད་འདི་ག་རེ་དཔེ་Free Tibet དང་མང་པོ་ཅིག་ཡོད། ད་ཁོང་ཚོས་ཨེ་འདྲ་ལབ་བསྡད་ཡོད་རེད། བཙན་བྱོལ་དང་དེ་བ་ལ་བོད་ནང་ལོགས་ལ་མི་དེ་ཚོ་ག་འདྲ་བསྡད་ཡོད་འདུག་ཨ་ནི་མི་དེ་ཚོ་ཁ་ཤས་སྐད་ཆ་བཤད་བཅུག་དང་སྤུ་གུ་ཚོ་ང་རྒྱ་མི་དམག་མི་ནང་འཛུལ་ཡ་ཡིན་འགྲོ་ལབ་ཡ་ཅོ། ང་ཚོ་རྒྱ་མི་ནང་ག་ལ་བོད་ནང་དཔེ་སྐྱིད་པོ་འདུག་ལབ་ཡ་ཅོ། དེ་འདྲའི་མི་གི་གཞན་པ་ཕྱི་རྒྱལ་མི་མཐོང་དུས་བོད་ནང་ལོགས་ད་སྐྱིད་པོ་ཡོད་ས་རེད་བསམ་ཡ་ཅོ། བོད་ནང་ལ་སྐྱིད་པོ་ཡོད་ས་རེད། དངོས་གནས་ད་དེ་འདྲའི་ག་རེ་མཐོང་ན་མི་བོད་པའི་སྤུ་གུ་ཅིག་ག་རེ་ལབ་འདུག་དེ་ལ་ཡིད་ཆེས་ཀྱི་རོགས་ད། འདུག་སེ་ཨ་ནི་སྐད་ཡིག་དང་རིག་གཞུང་དང་དེ་ཚོ་བརླག་འགྲོ་ད་ག་ལེ་ལེ་མ་རེད། བྱས་ཙང་ང་ཉེ་ཉི་མ་དཔལ་ལྡན་ལགས་ད་ལྟ་དཔལ་ལྡན་ལགས་ལ་ནི་བོད་ནང་འགྲོ་བི་ཌིའོ་རྒྱག་བོད་པའི་ཐུག་པ་དེ་ཚོ་སྔོན་མ་ངས་ལབ་ས་ཡིན་ཡ། ཁྱོད་ཚོ་གི་དེ་ངེད་ཀྱི་བསམ་ཚུལ་ངེད་ཀྱི་བསམ་ཚུལ་དང་བསམ་འཆར་རང་རེད་ད། བོད་ནང་ལོགས་ཁ་ཤས་མི་ད་སོ་སོ་ནང་མི་སྤུན་ཀྱག་ཐུག་པ་འགྲོ་ད་ཡ། ནང་མི་སྤུན་ཀྱག་ཐུག་པ་འགྲོ་རེད། འགྲོ་བ་རེད་དཔེ་སྐད་ཆ་མ་ར། དྲང་པོ་བཤད་སོ་སོ་ནང་མི་སྤུན་ཀྱག་ར་ད་ཐུག་པ་འགྲོ་ཡོད་ཤག་ར། ཐུག་པ་གོ་སྐབས་ཡོད་དུས་གོ་སྐབས་ཅིག་ད་ལམ་ཁ་ག་འདྲས་འགྲོ་ཅིག་ བཏང་ནས་ལམ་ཁ་ཅིག་ད་རྒྱ་མི་གཞུང་གིས་ལམ་ཁ་འགྲོ་སྟོན་ནས་ཐུག་ག་འགྲོ་བཅུག་ཡོད་ན། འགྲོ་ན་ད་ཁེ་བཟང་ར་སོ་སོ་ར་སྤུན་ཀྱག་ཐུག་ཡ་ཡོད་རེད། ཕ་མ་ཐུག་ཡ་ཡོད་རེད། གྲོང་པ་ཚང་མ་ཐུག་ཡ་ཡོད་རེད། ད་སྤུན་ཀྱག་ཐག་རིང་པོ་ཉེ་བོ་ཨ་ནི་གྲོང་པ་ཉེ་མ་ད་ཚང་མ་ཐུག་ཡ་ཡོད་ར། ཡིན་ནའི་མིན་ནའི་ཡུ་ཊུབ་ནང་ལ་བི་ཌི་ཡོ་བཟོས་ནས་ད་དཔེར་ན་ངའི་དཔེ་བཞག་ཡ་དེ་ག་རེ་དཔལ་ལྡན་ལགས་རེད། ད་ཉི་མ་དཔལ་ལྡན་ལགས་འགྲོ་ཟ་ད་དཔལ་ལྡན་ལགས་ཤེཕ་ཡ་ཤེཕ་དཔལ་ལྡན་ལགས། ཨ་ནི་དཔལ་ལྡན་ལགས་ཀྱིས་ནི་ད་བོད་ནང་ལ་དཔེ་སྐྱིད་པོ་འདུག་ག་རེ་ཐུག་པ་རོ་བཏུང་ཇ་གསོལ་ཇ་དཔེ་ཞིམ་པོ་འདུག་བོད་པ་བོད་པ་འཛུལ་ཡ་དཔལ་ལྡན་ལགས་འགྲོ་ལ་ར་ཨ་ནི། པ་ཏང་འགྲོ་བཏང་ར་རྣམས་ལ་དེ་དཔེ་ག་འདྲའི་ཕེ་སི་ཊི་ཝལ་ལོ་སྐྱིད་མདོག་ཡོད་སྟོན་ཡ་ཆོག་ད་སྐྱིད་མདོག་ཡོད་སྟོན་ཡ་ཆོག་དེ་ཚོ་གི་ག་རེ་མི་ལ་ཁྱད་པར་ག་རེ་བཟོས་ཡོད་ལབ་ན། ང་ཚོ་བོད་པའི་འཐབ་རྩོད་དེ་འགྲོ་བསྡད་ཡོད་ར། ད་རྒྱ་ཆེན་པོ་བསམ་ན་བོད་པའི་འཐབ་རྩོད་འགྲོ་བསྡད་ཡོད་དུས་བི་ཌི་ཡོ་དེ་ཚོ་ཆུང་ཆུང་ཁྲ་ལ་ཕྲན་བུ་ཆུང་ཆུང་དེ་ཚོ་གི་མི་སོ་སོ་གི་བསམ་ཨོ་པི་ནན་ཅན་མི་ག་ཅིག་ལ་ཨོ་པི་ནན་ཅན་བྱེད་སྲིད་ར། ད་ར་བོད་ནང་ལ་དཔེ་སྐྱིད་པོ་འདུག་ཁོང་ཚོ་ག་ལ་འོ་ལས་རྒྱ་གར་ནང་ལ་བཙན་བྱོལ་ནང་ཙ་ཙ་ཙ་ག་ལ་འོ་རེད། དེ་ཚོ་ཡོད་ཤེས་འདུག་བོད་ནང་རང་དབང་མེད་རེད། བོད་ནང་གཅིག་མེད་གཅིག་མེད་དེ་དཔལ་ལྡན་ལགས་བི་ཌི་ཡོ་ལྟ་ད་ཁོ་བོད་ཁོ་ཐུག་པ་བཏུང་བསྡད་ཤག་ཁོ་ཐང་བཏུང་བསྡད་ཤག་དེ་ཆེ་མི་ཡོང་བསམ་པ་ར་མི་ཁ་ཁོས་ལ་ན་གོ་གོ་སུ་རེད། ད་རྒྱ་མི་ཡིན་རེད་བྱེད་བཅུག་གི་མ་རེད། ང་ཚོ་སྟོན་ཆོག་མ་རེད་ལ་གོ་གོ་སུ་རེད། ད་ག་རེ་མཐོང་རྒྱུ་དེ་ཡིན་ཤེས་ར་ཡ། ཨ་ནི་འདི་ང་རང་གི་བསམ་ཚུལ་རང་ཡིན་ཡ། ནི་ཐུག་པ་ད་བོད་ནང་འགྲོ་ནས་ལྟད་མོ་བཟོ་ཡ་དང་འདི་ཚོ་ལ་ད་འདི་ངའི་བསམ་ཚུལ་ཁྲོད་ནས་སླེབས་ས་ཡིན་ནས་འདི་ང་ཁ་སང་ཉི་མ་བསམ་ཡང་ཁ་སང་ཉེ་ཆར་ཡ་རེ་འགྲོ་ད་ཡ་མང་པོ། Visiting Tibet འགྲོ་ཡ་ཅིག་སྐྱིད་མདོག་ཤོ་རྒྱག་ཡོད་འགྲོ་ད་ཅིག་ཞབས་བྲོ་འཁྲབ་ཡོད་རུ་སྐྱིད་མདོག་སྟོན་ཡ་ཅིག་བ་ལ་ཀོ་མེན་ཊི་ནས་ལྟ་ད་ནི་ཁྱོད་རང་ཚོ་མཐོང་གི་ཡོད་ད་ཀོ་མེན་ཊི་ནང་ག་རེ་ག་རེ་བྲིས་ཤག་ཨ་མ་བོད་ནང་ལ་ཨེ་འདྲ་སྐྱིད་པོ་རེད་ད་རྒྱ་མི་གི་དཔེ་ཡག་པོ་ཞིག་ཨེ་འདྲ་བྱ་ད་ཨེ་འདྲ་ཡང་ཡང་བི་ཌི་ཡོ་ཀོ་མེན་ཊི་ལིག་ད་ཡ། དེ་ཚོ་གི་མི་སེམས་པ་འགྱུར་བ་བཏང་གི་རེད་ད། ང་རང་ཡང་སེམས་འཚབ་ད་ཡོད་རེད་ད། སུ་ཡིན་ན་བོད་པ་སུ་ཡིན་ན་སེམས་འཚབ་ད་ཡོད་ར། ཁྱད་པར་བཟོས་རེད་ལབ་ན་ཁྱད་བཟོས་ཡོད་བསམ་མི་འདུག་ཡ། So that's it guys. བོད་ལ་འགྲོ་ནས་བི་ཌི་ཡོ་བཟོ་མཁན་ཅིག་ད་དུང་བཟོས་བསྡད་རེད། རྒྱ་མི་སི་ཊེབ་འགྲོ་འཁྲབ་མཁན་ཅིག་ད་དུང་འཁྲབ་བསྡད་རེད། ཨ་ནི་ཨིན་ཇི་སྐད་རྒྱག་མཁན་ཅིག་རྒྱག་བསྡད་རེད། That's it guys. ཁྱོད་རང་གིས་ག་ཚོད་མ་ག་ཚོད་སྐད་རྒྱག་ན་ཡང་མཇུག་མ་ལ་ད་ཨི་ལེག་ཤན་ལི་ར་སྲིད་སྐྱོང་ད་དེ་འཛོམས་དུས་ཡང་ཁྱོད་རང་ལྟ་ད་རང་ཡང་འགྲོ་བསྡད་རེད་ད། You can't change nothing. Just have to live with it. ད་ག་རང་guys. དེ་བོ་ད་ལྟ་ས་ཡིན་ན་ཚང་མ་ཐུགས་རྗེ་ཆེ། ཨ་ནི་བི་ཌི་ཡོ་དེ་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་སྣང་བ་འགྲོ་ཡིན་ན་ལའིཀ་བྱེད་རོགས་བྱེད། སྣང་བ་འགྲོ་མེད་ན་ཌིས་ལའིཀ་བྱེད་ན་འགྲོ་གི་རེད། ཁྱོད་རང་ཚོ་འདོད་པ་རེད། ཨ་ནི་ཁྱོད་རང་ཚོ་བསམ་ཚུལ་ངས་ད་གིན་ལབ་ན་ཤེས་རེད། ཚང་མ་ཀོ་མེན་ཊི་ནང་བྲིས་རོགས་བྱེད། རྗེས་མའི་བརྙན་ཐུང་ནང་མཇལ་ཡོང་guys. See you on the other side. Peace out.